འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ཁ་སང་ད་ལྟ་ལེགས་ལྡན་ལགས་ཀྱི་ལོ་རྒྱུས་གཉིས་པ་དེ་ཞུས་པ་ཡིན། ད་དེ་རིང་ལེགས་ལྡན་ལགས་ཀྱི་ལོ་རྒྱུས་མཐའ་མ་དེ་ཞུ་གི་ཡིན། ད་ཁོ་རང་གི་ལོ་རྒྱུས་འདི་བོད་ཀྱི་རྒྱལ་རབས་དང་འབྲེལ་བ་ཤུགས་ཆེན་པོ་ཡོད་པའི་ལོ་རྒྱུས་ཅིག་རེད། དེ་ཙམ་དུ་མ་ཟད་ད་ལྟ་ལེགས་ལྡན་ལགས་ཀྱི་སྐོར་ལ་ང་རང་ཚོ་བོད་པའི་རྒྱལ་རབས་བསྔོགས་ནས་བལྟས་པ་ཡིན་ན། ལེགས་ལྡན་ལགས་ཟེར་ནས་ཚིག་གཅིག་ཀྱང་མཐོང་ཡག་ཡོད་མ་རེད། དེ་ནི་ང་རང་ཚོ་ལོ་རྒྱུས་འདི་ཕྱི་རྒྱལ་མི་གཅིག་གིས་ལེགས་ལྡན་ལགས་བཟོ་འདྲ་པོ། ཁོང་ཡིན་ཡ་འབྲས་ལྗོངས་པ་རེད། འབྲས་ལྗོངས་པ་དེ་དུས་རང་བཙན་རྒྱལ་ཁབ་རེད་པ། ཁོ་རང་མི་རིགས་འདི་འབྲས་ལྗོངས་པ་རེད། ཡིན་ན་ཡང་དར་ཇི་ལིང་ལ་བཞུགས་མཁན། དར་ཇི་ལིང་ལ་བཞུགས་མཁན་མི་གཅིག་རེད། སྔོན་མ་སྔོན་མ་རྡོ་རྗེ་གླིང་དང་འབྲས་ལྗོངས་ས་ཆ་གཅིག་རེད། རྡོ་རྗེ་གླིང་འདི་འབྲས་ལྗོངས་ཀྱི་ས་ཁུལ་རེད། ཕྱིས་སུ་བལ་ཡུལ་གྱི་དམག་ཡོང་བྱས། བལ་ཡུལ་གྱི་ལོ་ཁ་ཤས་ཅིག་ཟིན་པ་རེད་པ། དེའི་ཕྱིར་ལ་ཨ་ནི་དབྱིན་ཇི་གིས་ལེན་བྱས། ཨ་ནི་འབྲས་ལྗོངས་དང་རྡོ་རྗེ་གླིང་ཟེར་ནས་ཁ་ཁ་ཆགས་པ་རེད། ད་རྡོ་རྗེ་གླིང་ནས་ཡིན་པའི་འབྲས་ལྗོངས་པའི་མི་རིགས་གཅིག་གིས་བྲིས་པའི་བོད་ཀྱི་ལོ་རྒྱུས་ཡང་མཁྱེན་ཡ་དཔེ་མི་སྲིད་གལ་ཆེན་པོ་འདུག་ད་གལ་ཏེ་ཁྱེད་རང་ཚོ་དེ་རིང་ལེགས་ལྡན་ལགས་ཀྱི་ལོ་རྒྱུས་ཐེངས་དང་པོ་གསན་གྱི་ཡོད་ན། ལེགས་ལྡན་ལགས་ཀྱི་ལོ་རྒྱུས་གཉིས་པ་དང་དང་པོ་ཡང་གསན་རོགས་གནང་། དེ་ནས་གཞི་ནས་ལོ་རྒྱུས་དེ་གསལ་པོ་བྱས་ནས་མཁྱེན་གྱི་རེད། ད་ཧོབ་དེ་ག་ལ་ལོ་རྒྱུས་མཐའ་མ་དེ་གསན་པ་ཡིན་ན། ཨ་ནི་ལོ་རྒྱུས་དེ་གསལ་པོ་ཞེ་དྲག་མཁྱེན་གྱི་མ་རེད། དེ་ནས་ད་ཁ་སང་ང་ཚོ་ལོ་རྒྱུས་དང་པོ་དང་། ལེགས་ལྡན་ལགས་ཀྱི་ལོ་རྒྱུས་དང་པོ་དང་ལོ་རྒྱུས་གཉིས་པ་རོབ་ཙམ་ཞུས་པ་ཡིན་ན། ཨ་ནི་ལེགས་ལྡན་ལགས་དང་ས་རད་ཅན་དྲ་དཱས་ཀྱི། ས་རད་ཅན་དྲ་དཱས་ཡིན་ཡ་བེང་གོ་ལི་རེད། ཨ་ནི་ཁོ་རང་གཉིས་ཀྱིས་མཉམ་རུབ་ཀྱི་ཐོག་ནས་བོད་སྐད་དང་དབྱིན་ཇིའི་སྐད་ཀྱི་བརྡ་སྤྲོད་ཚིག་མཛོད་དེབ་ཐུགས་བློས་འདི་གའི་ཙམ་ཅིག་བྲིས་པ་རེད། དེ་དེང་སང་ཡང་བེད་སྤྱོད་བྱེད་ཀྱི་ཡོད་རེད། དེང་སང་ཡང་བེད་སྤྱོད་བྱེད་ཀྱི་ཡོད་རེད། ཚིག་མཛོད་དེ་དཔེ་མི་སྲིད་ཡག་པོ་བཟོས་ཡོད་རེད། ཨ་ནི་དེ་ནས་དེའི་རྗེས་ལ་ལེགས་ལྡན་ལགས་ཀྱིས་ད་བོད་པ་ལ་ཕན་ཐོགས་ཡ་ཕྱག་ལས་ག་རེ་གནང་ཡོད་རེད་ཟེར་ན། ཕྱི་ལོ་1923ལ་ཁོ་རང་དང་ཚ་བོང་ཞབས་པད་དང་ལེགས་ལྡན་ལགས་ཁོ་རང་གཉིས་ཀྱིས་འགོ་ཁྲིད་ནས། ཨ་ནི་ཡིད་བཞིན་ནོར་བུའི་དགོངས་བཞེད་ལྟར། བོད་འདི་དེང་དུས་ཀྱི་རྒྱལ་ཁབ་ཅིག་དང་མཐུན་པ་བཟོ་ཡག་ལ་ཤུགས་རྒྱབ་མཁན་གཙོ་བོ་ལེགས་ལྡན་ལགས་དང་ཚ་རོང་ཞབས་པད་ཁོ་ན་གཉིས་རེད། ཚ་རོང་ཟེར་ན་ད་སྐུ་དྲག་རེད་པ། ང་རང་ཚོ་བོད་པའི་ཁ་རྒྱུན་ནང་ལ་ཨ་ནི་བོད་རང་བཙན་འདི་སྐུ་དྲག་གིས་སྐྱེས་པ་རེད། སྐུ་དྲག་གིས་བཙོངས་པ་རེད། དེ་འདྲའི་ད་ག་སེ་དཔྱད་ཞིབ་གང་ཡང་མ་བྱས་ནས་གཞན་དག་གིས་ག་རེ་ལབ་པ་ད་ག་རང་ང་རང་ཚོ་ཁ་ནས་མར་དྲངས་བྱས་ནས་དེ་འདྲའི་གསུང་གི་ཡོད་རེད་པ། ཚ་རོང་ཞབས་པད་སྐུ་དྲག་རེད། ཁོ་རང་གིས་ཤུགས་བརྒྱབ་བྱས་དེང་དུས་ཀྱི་རྒྱལ་ཁབ་ཁོ་རང་དང་ལེགས་ལྡན་ལགས་རྩ་བའི་གོང་ས་མཆོག་གི་དགོངས་བཞེད་རེད། ཨ་ནི་འདིའི་འོག་ལ་ཤུགས་རྒྱབ་མཁན་གཉིས་དེ་ཚ་རོང་ཞབས་པད་དང་ལེགས་ལྡན་ལགས་ཁོ་གཉིས་རེད། ཨ་ནི་ཁོ་རང་གཉིས་ཀྱི་ག་རེ་ཟ། དེང་དུས་ཀྱི་དེང་དུས་དང་མཐུན་པའི་རྒྱལ་ཁབ་ཅིག་བཟོ་ཡ་ཆེད་དུ་ཨ་ནི་ག་རེ་ཟ་དམག་མི་དང་ཨ་ནི་ཉེན་རྟོག་གི་སྒྲིག་འཛུགས་བཙུགས། ཨ་ནི་ཉེན་རྟོག་པའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་བཟོ་འདྲ་པོ་དེ་ལེགས་ལྡན་ལགས་ཀྱིས་གནང་། དམག་མིའི་སྤྱི་ཁྱབ་བཟོ་འདྲ་དེ་ཨ་ནི་ཚ་རོང་ཞབས་པད་ཀྱིས་གནང་། དེ་འདྲ་བྱས་བྱས་བྱས་པའི་སྐབས་ལ། ད་བོད་གཞུང་གི་འོག་ལ་ཕྱག་ལས་གནང་མཁན་མང་དུ་མང་དུ་འགྲོ་གི་ཡོད་རེད་པ། དམག་མི་མང་དུ་འགྲོ་གི་ཡོད་རེད། ཉེན་རྟོག་པ་མང་དུ་འགྲོ་གི་ཡོད་རེད། ད་ཁོང་ཚོ་ལ་གླ་ཆ་སྤྲད་ཡ། སྒྲིག་ཆས་གཡོག་ཡ། ཨ་ནི་ཁ་ལག་སྤྲད་ཡ། ད་དངུལ་དགོས་ཀྱི་ཡོད་རེད་པ། གཞུང་ལ་དངུལ་ག་ནས་ཡོང་གི་རེད་ཟེར་ན། ཨ་ནི་ཁྲལ་བསྡུ་གི་ཡོད་རེད་པ། ཁྲལ་བསྡུས་ནས་སྔོན་མ་སྔོན་མ་ཡིན་ན་ས་ཁྲལ། ཕལ་ཆེ་བ་ས་ཁྲལ་བྱས། ཨ་ནི་འབྲོག་པ་ཡིན་ན་འབྲོག་པ་གི་འབྲོག་པའི་ཐོན་སྐྱེད་དེ་ནས་ཆ་ཤས་གཅིག་ཕུལ་དགོས་ཀྱི་ཡོད་རེད། ག་རེ་ཟ་ཚོང་པ་ཡིན་ན་ནི་ད་ཚོང་པ་གི་ཁེ་བཟང་ནས་ཆ་ཤས་གཅིག་གཞུང་ལ་ཡར་ཕུལ་དགོས་ཀྱི་ཡོད་རེད། ཞིང་པ་ཡིན་ན་འབྲུ་སྣའི་ཐོག་ནས་གཞུང་ལ་ཁྲལ་བཅག་དགོས་ཀྱི་ཡོད་རེད། ད་ང་ཚོ་ཁྲལ་སྤར་དགོས་ས་རེད་ཅེས་བྱས་ཁོ་རང་ཚོས་ཁྲལ་མ་སྤར་ན། ཨ་ནི་གཞུང་གི་འོག་ལ་ལས་བྱེད་པ་མང་པོ་ཉར་ཐུབ་ཀྱི་མ་རེད། ད་ཁྲལ་སྤར་དགོས་ས་རེད་ཅེས་བྱས། ཨ་ནི་ཁྲལ་སྤར་ག་འགྲོ་དུས་ཙ་ནས་ཨ་ནི་ཁྲལ་མང་ཤོས་འདི་ད་སྤར་དགོས་ཡ། མང་ཤོས་འདི་བཀྲ་ཤིས་ལྷུན་པོའི་དགོན་སྡེ། པཎ་ཆེན་རིན་པོ་ཆེ་དགོན་པ་ནས་ད་ཁྲལ་འདི་བསྡུ་དགོས་ཀྱི་ཡོད་རེད། མང་ཤོས་འདི་ད་ཁྲལ་མང་ཤོས་སུ་ལ་སྤར་གྱི་ཡོད་རེད་ཟེར་ན། ཨ་ནི་གཞིས་ཀ་ཆེ་ཤོས་བཀྲ་ཤིས་ལྷུན་པོ། པཎ་ཆེན་རིན་པོ་ཆེ་གི་དགོན་སྡེ། ད་དེ་ལ་ཁྲལ་སྤར་ག་འགྲོ་དུས་ཙ་ནས། ཨ་ནི་པཎ་ཆེན་རིན་པོ་ཆེ་གི་དབུ་ཁྲིད་པའི་འདི་འོག་ལ་ཡོད་པའི་དགོན་པའི་སྣེ་ཁྲིད་མཁན་ཚོས་མོས་མཐུན་མ་བྱས་པ་བྱས་བྱས། ཨ་ནི་པཎ་ཆེན་རིན་པོ་ཆེ་རྒྱ་ནག་ལ་བྲོས་བྱོལ་ལ་ཕེབས་པ་རེད་ས། ཁྱེད་རང་ཚོ་ལོ་རྒྱུས་འདི་འདྲ་ཕལ་ཆེར་གསན་ཡོད་མ་རེད། ད་ང་རང་ཚོ་བོད་པའི་ལོ་རྒྱུས་ནང་ཀློག་པ་ཡིན་ན་ཨ་ནི་ལེགས་པའི་ཆ་ཚང་མ་འདི་ནང་ལ་བྲིས། སྐྱོན་ཆ་འདི་ག་འདི་མངོན་གསལ་དོད་པོ་ཞེ་དྲག་མེད་པ་བྱས། ཨ་ནི་མར་སྦས་བྱས་ནས་འདི་འདྲ་ཁྱེད་རང་ཚོ་གཅིག་ཕལ་ཆེ་བས་གནས་ཚུལ་འདི་འདྲ་ཐེངས་དང་པོ་མཁྱེན་པ་ཡིན་གྱི་རེད། ལོ་རྒྱུས་འདི་འདྲ། འོ་འདི་འདྲ་བྱས་བྱས། ཨ་ནི་ད་པཎ་ཆེན་རིན་པོ་ཆེ་ཙམ་དུ་མ་ཟད་དགོན་སྡེ་ཁག་ཚོས་ད་ཁོང་ཚོའི་ཐུགས་ལ་ག་རེ་དགོངས་ཀྱི་ཡོད་རེད་ཟེར་ན། གལ་སྲིད་བོད་དེ་དེང་དུས་དང་མཐུན་པའི་རྒྱལ་ཁབ་བཟོས་པ་ཡིན་ན། ཨ་ནི་མི་མང་གི་ད་དཔལ་འབྱོར་ཡར་རྒྱས་བཏང་ཡ་ཕྱོགས་ལ་དོ་སྣང་བྱེད་ཀྱི་རེད། ཆོས་ལ་དོ་སྣང་ཞེ་དྲག་བྱེད་ཀྱི་མ་རེད། དེ་འདྲ་བྱས་བྱས་ཆོས་ཉམས་ཀྱི་རེད་བསམ་ནས་སེམས་ཀྱི་ནང་ལ་ཞེད་སྣང་ཅིག་བྱུང་བ་ཡིན་གྱི་རེད། ཞེད་སྣང་ཅིག་བྱུང་བ་ཡིན་གྱི་རེད། གང་ལྟར། ད་ལྟ་དེ་ཁ་ས་དེང་དུས་དང་མཐུན་པའི་རྒྱལ་ཁབ་བཟོ་ཡ་ལ། དགོན་སྡེ་ཁག་ནས་རྒྱབ་སྐྱོར་མ་གནང་བ་རེད། དེ་ནས་ད་དེ་མཉམ་དུ་ད་རྐྱེན་ངན་ཁ་ཤས་བྱུང་བ་རེད། གཅིག་ནི་འདི་རེད་པ། ཁ་ས་མེག་གོ་ཝན་གྱིས་ལྷ་སར་ཕྱིན་རྗེས་ང་ལྷ་ས་བར་དུ་ཐོངས་མཆན་གང་ཡང་མེད་ན་ཡང་འགྲོ་ཐུབ་བྱུང་ཟེར་ནས་ཁོ་རང་གིས་ཁྱབ་བསྒྲགས་གཅིག་བྱས། ད་སྔོན་མ་ཡིན་ན་བོད་ལ་ག་རེ་ཟེར་གྱི་ཡོད་ཟེར་ན། The Forbidden ད་ལྷ་སར་ག་རེ་ཟེར་གྱི་ཡོད་ཟེར་ན། The Forbidden Capital. The Forbidden Capital. རྩ་བ་ནས་འགྲོ་མ་ཆོག་སའི་ཨ་ནི་རྒྱལ་ས་ཟེར་ནས། ཕྱི་རྒྱལ་བ་ཡོངས་ཀྱིས་དེ་འདྲས་ལབ་ཀྱི་ཡོད་རེད་པ། ད་ཁོ་རང་འགྲོ་མ་ཆོག་སའི་རྒྱལ་ས་གཅིག་ལ་ངས་འགྲོ་ཐུབ་བྱུང་ཟེར་ནས་ཨ་ནི་ཁོ་རང་གིས་ཁ་ས་ལྷ་ས་ལ་སླེབས་ནས་ཁྱབ་བསྒྲགས་བྱས་བྱས། ད་ཁོ་རང་ཕ་གི་སླེབས་ཚར་ན་ཁོ་བསད་ན་ནི་འགྲིག་གི་མ་རེད། བརྡུངས་ན་ནི་འགྲིག་གི་མ་རེད། ཁོ་ རྒྱལ་ཁབ་ཤུགས་ཆེན་པོ་ཅིག་གི་མི་སེར་རེད་པ། དེའི་ཆེད་ལ་ག་རེ་ཟ། ཇོན་ནོ་ཨེལ། ཁོ་རང་གི་ཡང་དེ་ག་རེ་ཟ། རྡོ་རྗེ་གླིང་གི་རྒྱ་གར་ཁམས་པ་ཁ་ཤས་ཅིག་ལ་འཆམ་འཁྲབ་ཡག་བསླབ། ཨ་ནི་བསླབ་ཚར་བའི་རྗེས་ལ་སྐྲ་གཏུབ་གྲྭ་ཆས་གཡོགས་བྱས་ཕྱི་རྒྱལ་ཁག་ལ། ཨ་ནི་སྡིངས་ཆའི་སྒང་ལ་འཆམ་འཁྲབ་བཅུག་པ་རེད་ཟ། ཨ་ནི་ལབ་ཡག་ལ་ག་རེ་ཟ། དེ་རྒྱང་རྩེ་གི་བླ་མ་འདི་འདྲ་རེད་ཅེས་བྱས་ཁོ་རང་གིས་ཁྱབ་བསྒྲགས་བྱས། ཡིན་ཡ་དེ། ད་ལྟ་རྡོ་རྗེ་གླིང་ལ་བཞུགས་མཁན་རྒྱ་གར་ཁམས་པ་མི་བརྒྱད་དགུ་ཅིག་ཁྲིད་ནས་ཕྱིན་པ་འདྲ། དེ་ནས་འདི་ལ་ད་ག་རེ་ཟ། ཉེན་རྟོག་པ། ཉེན་རྟོག་པའི་སྒྲིག་འཛུགས་ད་དཔེ་སྒྲིག་ཆས་རྫིག་པོ་འདྲ་པོ་ཅིག་གོན་ཅིག་བྱས་ན་ཡང་ཁོ་ཚོ་དེ་ལས་དོན་སྒྲུབ་ཐུབ་ཀྱི་མི་འདུག་ཟེར་མཁན་བཟོ་འདྲ་པོ་ཅིག་ཨ་ནི་ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དབྱིན་ཇི་གིས་ཨ་ནི་བོད་པའི་ཆོས་ལ་རྩེད་མོ་རྩེ་ཡ་བྱེད་ཀྱི་འདུག་ཟེར་མཁན་བཟོ་འདྲ་པོ་ཅིག་མཐོང་བ་རེད་པ་ད། དེ་འདྲ་བྱེད་དུས་ཙ་ནས། ཨ་ནི་དེ་འདྲ་བྱས་ནས། ད་ལུང་ཤར་གྱིས་སྣེ་ཁྲིད་ནས། ལུང་ཤར་གྱིས་སྣེ་ཁྲིད་བྱས། ལུང་ཤར་ལ་རྒྱབ་སྐྱོར་བྱེད་མཁན་དེ་ཨ་ནི་ཀོན་ཛར་ཝེ་ཊིབ། སྔོན་མ་ང་ཚོ་ག་འདྲས་ཡོད་པ་དེ་འདྲ་རང་བསྡད་ཀྱི་ཡིན། འགྱུར་བ་གཏང་གི་མེད་ཟེར་མཁན། དགོན་སྡེ་ཁག་ཚོས་རྒྱབ་སྐྱོར་གནང་བྱས། ཨ་ནི་དེང་དུས་དང་མཐུན་པའི་རྒྱལ་ཁབ་བཟོ་ཡག་ལ་བར་ཆད་ཆེན་པོ་ཅིག་བཟོས་པ་རེད། བཟོས་བྱས། ཨ་ནི་ལེགས་ལྡན་ལ་ཕར་དེ་ཨར་མ་བསྟན་ནས་རྩ་དགོངས་ཞུ་དགོས་བྱུང་བ་རེད། རྩ་དགོངས་ཞུས། ཨ་ནི་ག་རེ་ཟ། ཚ་རོང་ཞབས་པད་ཡང་གོ་གནས་བཅག་གོ་གནས་མར་ཕབ། དེ་འདྲ་བྱས་བྱས། ཨ་ནི་ལུང་ཤར་གྱིས་ད་བོད་རང་བཙན་ཐོབ་ཡག་ག་རེ་ཞུ་དགོས་རེད། དེང་དུས་དང་མཐུན་པའི་རྒྱལ་ཁབ་བཟོ་ཡག་ལ་བར་ཆད་ཆེན་པོ་ཞེ་པོ་ཅིག་བཟོས་བྱས། ཨ་ནི་དེང་དུས་དང་མཐུན་པའི་རྒྱལ་ཁབ་ཅིག་བཟོ་མ་ཐུབ་པ་རེད། དེ་ནས་ལེགས་ལྡན་ལགས་རྒྱ་གར་ལ་ཚུར་ལོག་ཕེབས། རྡོ་རྗེ་གླིང་ལ་ལོག་ཕེབས། དེ་ནས་རྡོ་རྗེ་གླིང་ལ་ལོག་ནས། དེ་ནས་ཡང་བོད་གཞུང་གིས་དབྱིན་ཇིའི་གཞུང་ལ་ཨ་ནི་རྒྱ་གར་ལ་ཨ་ནི་བོད་ཀྱི་ཟངས་ཀྱི་དངུལ་རྫུན་མ་དེ་འདྲའི་མང་པོ་བཟོ་གི་འདུག་འདི་བཀག་སྡོམ་བྱེད་རོགས་བྱེད་ཟེར་ནས་རེ་སྐུལ་ཞུས་པའི་སྐབས་ལ་དབྱིན་ཇི་གིས་ད་འདི་འདྲའི་ག་རེ་ཟ། བོད་དོན་ཐོག་ལ་ཨ་ནི་གཏིང་ཟབ་པོ་མཁྱེན་མཁན་ལེགས་ལྡན་ལགས་མ་གཏོགས་གཞན་དག་སུ་ཡང་ཡོད་མ་རེད། ཡང་ལེགས་ལྡན་ལགས་ལ་ལས་འགན་འདི་སྤྲད་བྱས། ཨ་ནི་དངུལ་རྫུན་མ་བཟོ་མཁན་འདི་ཚོ་ཟིན་བྱས་བཙོན་འཇུག་བྱེད་ཐུབ་པ་རེད། ད་འདི་ཚོ་ལོ་རྒྱུས་དང་པོ་དང་གཉིས་པ་ཁྱེད་རང་ཚོ་གསན་རོགས་གནང་། འདིའི་རྗེས་ལ་སྤྱི་ལོ་1930། ད་ལེགས་ལྡན་ལགས་བོད་ཀྱི་ཉེན་རྟོག་པའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་ནས་དགོངས་པ་ཞུས་ཚར་བའི་རྗེས་ལ་ཡང་ག་རེ་ཟ། ལུང་ཤར་གྱིས་མ་བྱེད་གོ་བྱེད། ལུང་ཤར་གྱིས་ཨ་ནི་ཚོད་མ་ཐིག་པ་དེ་འདྲ་བྱས་བྱས་ད། ཕེ་རུག་ནས་ཡིན་པའི་རྒྱལ་པོ་ཟེར་མཁན་བོད་པ་ཅིག་ཡོད་རེད་ས། ཨ་ནི་ཁོ་རང་ཤར་ཁུམ་བུ་ལ་ཕྱིན་ནས་ལོ་10་ཙམ་བསྡད་པ་རེད་ས། ལོ་10་བསྡད་བྱས། ཨ་ནི་སྔོན་མ་གི་སྐབས་ལ་རེད་ད། ཨ་ནི་བལ་ཡུལ་གྱི་མི་སེར་གྱི་ལག་ཁྱེར་བཟོས་བྱས། ཨ་ནི་བོད་ལ་ཚུར་ཡོང་པ་རེད་ས། ཡོང་དུས་དེ་ནས་ཁོ་རང་གཡུ་བྱི་རུ་མུ་ཏིག་དེ་འདྲའི་ཚོང་བརྒྱབ་བྱས་དཔལ་འབྱོར་གྱི་ཐོག་ནས་ཨའུ་ཙི་ཡོད་རེད་ས། དེ་ནས་ལུང་ཤར་གྱིས་ད་འདི་བལ་པོའི་གཞུང་གི་སོ་པ་རེད་བྱས། སོ་པ་རེད་བྱས་བྱས། ད་ཁོ་ཟིན་ག་ཕྱིན་པ་རེད་ས། ཁོ་རྒྱལ་པོ་ཟེར་མཁན་འདི་ག་པར་ཡོད་རེད་ཟེར་ན། དེ་དུས་དེང་སང་གི་གཞུང་ཚབ་ལས་ཁུངས་ནང་མ་སོང་ན། དེ་འདྲའི་གཅིག་གི་ལས་ཁུངས་བཟོ་འདྲ་པོ་གཅིག་ཡོད་ས་རེད། བོད་ལ། ལྷ་ས་ལ། ད་གཞུང་ཚབ་ལས་ཁུངས་ཀྱི་ནང་ལ་རྒྱལ་ཁབ་གཅིག་གི་གཞུང་ཚབ་ཀྱི་ལས་ཁུངས་ཀྱི་ནང་ལ་ཨ་ནི་རྒྱལ་ཁབ་གཞན་དག་ཅིག་གི་མི་དེའི་ནང་ལ་གང་བྱུང་མང་བྱུང་འཛུལ་ཆོག་གི་མ་རེད་པ། དེང་སང་ཡང་འཛུལ་ཆོག་གི་མ་རེད། སྔོན་མ་ཡང་འཛུལ་ཆོག་གི་ཡོད་མ་རེད་པ། དེ་ཙམ་དུ་མ་ཟད་སྔོན་མ་ད་འཛམ་བུ་གླིང་གཞན་དག་ལ་འདི་འདྲའི་ལུགས་སྲོལ་ཡོད་ཀྱི་མ་རེད། ད་སྔོན་མ་ཡིན་ན་བོད་ལ་ལྷ་ས་ཁ་ཆེ་གཅིག་གིས་ནོར་འཁྲུལ་བྱས་པ་ཡིན་ན་ལྷ་ས་ཁ་ཆེ་ཚོགས་པ་གཅིག་ཡོད་རེད་ས། ཁོ་རང་ལ་རྩིས་སྤྲད་དགོས་ཀྱི་ཡོད་རེད་ས། བོད་གཞུང་གིས་ལྷ་ས་ཁ་ཆེ་ནག་ཉེས་པ་དེ་ལ་ཉེས་པ་བཏང་ཆོག་གི་ཡོད་མ་རེད། ངས་ཀློག་དེབ་གཞན་དག་ཅིག་ནས་ཀློག་པ་ཡིན། ད་འདིའི་ནང་ལ་མི་འདུག་ལེགས་ལྡན་ལགས་ཀྱི་འདིའི་ནང་ལ་མི་འདུག་ད་ག་ནང་བཞིན་བལ་པོའི་མི་གཅིག་གིས། བལ་པོ་ཟེར་ན་ནེ་པ་ལི། བལ་པོ་གཅིག་གིས་ནོར་འཁྲུལ་བྱས་པ་ཡིན་ན། ནག་ཉེས་བྱས་པ་ཡིན་ན། དེ་བོད་ལ་ཡོད་པའི་ལྷ་ས་ལ་ཡོད་པའི་བལ་པོའི་གཞུང་ཚབ་ལས་ཁུངས་བཟོ་འདྲ་པོ་དེ་གིས་ཉེས་པ་བཏང་དགོས་ཀྱི་ཡོད་རེད་ས། ཨ་ནི་བོད་གཞུང་ལ་ཉེས་པ་བཏང་ཡ་ཐོབ་ཐང་ཡོད་མ་རེད་ཟེར། ངས་དེ་དེབ་གཞན་དག་ཅིག་ནས་ཀློག་པ་ཡིན། ད་ལས་དེབ་དེ་ག་གི་ཡིན་ན་ངས་དྲན་གྱི་མི་འདུག་གང་ལྟར་དེབ་ཁུངས་ལྡན་ཅིག་ཡིན། ས་རད་ཙནྡྲ་དཱས་ཀྱིས་བྲིས་པའི་དེབ་ཡིན་ན། གོལ་སི་ཊེན་གྱིས་བྲིས་པའི་རྒྱལ་རབས་དེ་ཡིན་ན། གང་ལྟར་དེབ་གཅིག་ནང་ལ་འདི་འདྲ་བྲིས་ཤག་ད་འདི་འདྲ་འདིའི་ནང་ལ་འཛུལ་ཆོག་གི་ཡོད་མ་རེད་པ། ད་ལུང་ཤར་གྱིས་འདིའི་ནང་ལ་འཛུལ་བ་ཙམ་དུ་མ་ཟད། ཨ་ནི་རྒྱལ་པོ་ཤར་པ་རྒྱལ་པོ་ཟེར་མཁན་དེ་འདིའི་ནང་ལ་ཡིབ་བསྡད་འདུག་དེ་ནས་ལུང་ཤར་གྱི་དམག་མི་དེ་འདྲ་ཁྲིད་བྱས། ཨ་ནི་འདི་ནང་ལོགས་འཛུལ། ཨ་ནི་ཁོ་ཞེ་ཐག་ཆོད་ནས་ཐོག་སྒང་ལ་ཡར་འཛེགས་ཕྱིན། ཨ་ནི་ཁར་ས་ལུང་ཤར་གྱིས་སྐད་ཆེན་པོའི་ངང་ནས་བཀོད་པ་བཏང་བྱས། ཁོ་གཟིམ་ཤིག་ཟེར་ནས་སྐད་ལོག་ལུང་པ་གང་བརྒྱབ་བྱས། གང་ལྟར་དམག་མི་དེ་ཚོ་ཡར་ཐོག་སྒང་ལ་འཛེགས་བྱས་ཁོ་མར་གཟིམ། ཨ་ནི་མར་ཁྲིད་ཡོང་བྱས། ད་ཨ་ནི་ཁར་ས་ཉེས་པ་བཏང་དང་མ་བཏང་། བརྡུང་དང་མ་བརྡུང་། རྒྱལ་པོ་ཟེར་མཁན་ཡིན་ཡ་བོད་པ་རེད་ས། ཕེ་རུ་པ་རེད་ས། ད་བལ་ཡུལ་གྱི་མི་སེར་གྱི་ལག་ཁྱེར་ཞུས་བྱས། ད་བལ་ཡུལ་གྱི་མི་ཡིན་ཟེར་ནས། ད་མི་ཡང་ཆགས་ཀྱི་ཡོད་རེད། ཕ་གི་ཕར་ཕྱོགས་ཀྱི་མི་སེར་ཞུས་ཚར་བ་ཡིན་ན། ཨ་ནི་ཁོ་རྒྱལ་པོ་ལ་ཉེས་པ་བཏང་དང་མ་བཏང་། བརྡུང་དང་མ་བརྡུང་། རྒྱལ་པོ་ཤི་བ་རེད་ས། ཤི་བྱས་ད་ལུང་ཤར་གྱིས་མ་བྱེད་དགུ་བྱེད་དེ་འདྲས་བྱས་བྱས། དེ་ནས་ད་ད་ལྟ་ཀཏ་མན་ཌུ་ལ་ཡོད་པའི་བལ་པོའི་གཞུང་གིས་ད་འདི་ང་རང་ཚོ་ལ་བརྙས་བཅོས་རེད་པས། ང་རང་ཚོའི་གཞུང་ཚབ་ལས་ཁུངས་བཟོ་འདྲ་པོ་འདི་ལ་ཡར་འཛུལ། ཨ་ནི་ང་ཚོའི་མི་ལ་འདི་འདྲ་བསད་བྱས་པ་འདི་ང་ཚོ་ལ་མཐོང་ཆུང་རེད། བརྙས་བཅོས་བཤད་པ་རེད། ཨ་ནི་ཁྱེད་རང་ཚོ་ཡིན་ལུགས་ཚུལ་ལྡན་བྱས་བྱས་ང་ཚོ་ལ་ཡག་པོ་བྱས་ནས་དགོངས་དག་མ་ཞུས་པ་ཡིན་ན། བལ་ཡུལ་ནས་དམག་ཁྲིད་ཀྱི་ཡོང་གི་ཡིན་ད། དམག་ཁྲིད་ཡོང་གི་ཡིན་ཟེར་ནས་ད་ཉེན་བརྡ་བཏང་པ་རེད་ས། ད་ལུང་ཤར་གྱིས་འདི་འདྲའི་བོད་དང་བལ་ཡུལ་གྱི་བར་ལ་དམག་ལུང་ཤར་གྱིས་བྱས་ནས་བོད་དང་བལ་ཡུལ་གྱི་བར་ལ་དམག་ཤོར་འགྲོ་བྱས་པ་རེད་ད། དེ་ནས་ཡང་བོད་གཞུང་གིས་དབྱིན་ཇིའི་གཞུང་ལ་ཐུགས་རྗེ་ཆེ། ཁྱེད་རང་ཚོ་གཅིག་འགྲིག་འཇགས་གནང་རོགས་གནང་ཞེས་བྱས། དབྱིན་ཇི་ལ་ཡི་གེ་བཏང་། ཡང་དབྱིན་ཇི་གིས་ལེགས་ལྡན་ལགས་བོད་ལ་ཡར་བཏང་། ལེགས་ལྡན་ལགས་ནེ་པ་ལི་གི་སྐད་ཆུ་རྒྱུག་རྒྱུག་ཕྱེད་ཀ་ཤེས་ཀྱི་ཡོད་པའི་བཟོ་འདྲ། ཕྱེད་ཀ་ཤེས་ཀྱི་མེད་པའི་བཟོ་འདྲ་མ་རེད་ད། ཆུ་རྒྱུག་རྒྱུག་བོད་སྐད་ཡག་པོ་བྱས་ན་བོད་སྐད་ཆུ་རྒྱུག་རྒྱུག་ཡང་འདི་བར་ལ་དབྱིན་ཇིའི་སྐད་ཚིག་བེད་སྤྱོད་བྱེད་དགོས་མཁན་བཟོ་འདྲ་པོ་འདི་འདྲ་མ་རེད་ད། ཡང་དབྱིན་ཇི་ཡག་པོ་བྱས་ན་དབྱིན་ཇི་ནང་བཞིན། དེ་ནས་ནེ་པ་ལི་ཚོ་བསམ་བློ་བཏང་སྟངས་ག་འདྲས་ཡོད་རེད། བོད་པ་ཚོ་བསམ་བློ་བཏང་སྟངས་ག་འདྲས་ཡོད་རེད། དབྱིན་ཇིའི་བསམ་བློ་བཏང་སྟངས་ག་འདྲས། ཚང་མ་ཞིབ་ཅིང་ཕྲ་བ་ཧ་གོ་མཁན། ཁོ་རང་གིས་ཨ་ནི་འགྲིག་ཆགས་བྱས་བྱས། འགྲིག་ཆགས་བྱས་བྱས། ཨ་ནི་བལ་པོའི་དམག་དེ་བཀག་ཐུབ་ཙམ་བྱུང་བ་རེད་ས། ད་གལ་ཏེ་བཀག་མ་ཐུབ་པ་ཡིན་ན། ང་རང་ཚོ་ནི་དེང་དུས་ཀྱི་མཚོན་ཆ་ནི་ཡོད་མ་རེད། བལ་ཡུལ་དེ་དུས་གཉིད་སད་ཚར་བ་རེད། ང་ཚོ་ནི་ད་ལྟ་གཉིད་ཡག་པོ་སད་ཡོད་མ་རེད། དེ་དུས། ད་ལྟ་ཡང་གཉིད་སད་ཡོད་མ་རེད། དེ་དུས་ད་ག་པར་གཉིད་སད་ཀྱི་རེད། ཨ་ནི་དེ་འདྲ་བྱས་ནས་དམག་དེ་བཀག་ཐུབ་པ་རེད་ས། དེ་འདྲ་བྱས་བྱས་ལེགས་ལྡན་ལགས་ཀྱིས་ད་ལེགས་ལྡན་ལགས་ཡིན་ཡ། བོད་རིགས་ད་འབྲས་ལྗོངས་ཀྱི་མི་དེ་ཚོ་སྔོན་མ་སྔོན་མ་བོད་ནས་ཡོང་པ་རེད་ཟེར་གྱི་ཡོད་རེད་པ། བོད་རིགས་ཡིན་པ་གང་ཞིག་ལ་རྒྱ་གར་གྱི་མི་སེར་ཆགས་བསྡད་ཡོད་རེད། དེ་དུས་རྒྱ་གར་དབྱིན་ཇིའི་འོག་ལ་ཡོད་པའི་སྐབས་ལ། ཁོ་རང་གིས་ཨ་ནི་ཕན་ཐོགས་ཆེན་པོ་ཞེ་དྲག་གནང་པ་རེད། ངས་དེ་འདྲ་བསམ་གྱི་འདུག་ད་བོད་པའི་གི་རྒྱལ་རབས་དེབ་དེ་འདྲ་ཡར་བསྔོགས་ནས་གཟིགས་དང་། ལེགས་ལྡན་ལགས་ཟེར་མཁན་ཚིག་གཅིག་ཀྱང་ཁྱེད་རང་ཚོ་རྙེད་ཀྱི་མ་རེད། དེ་ང་རང་ཚོའི་ལོ་རྒྱུས་དང་འབྲེལ་བ་ཡོད་པའི་འབྲེལ་བ་ཡོད་པ་གཅིག་རེད། ང་རང་ཚོས་དོ་སྣང་བྱས་བྱས་ཡིན་གཅིག་མིན་གཅིག་དེ་གནང་དགོས་ཀྱི་འདུག་དེ་འདྲ་བྱས་བྱས་ཨ་ནི་ད་འོ་འདི་བལ་ཡུལ་གྱི་དམག་ག་དུས་ཡོངས་སྒྲོག་བྱས་པ་ཟེར་ན། སྤྱི་ལོ་1930འི་ལོ་ལ། ཏོག་ཙམ་མ་གཏོགས་བོད་དང་བལ་ཡུལ་དམག་ཤོར་བ་རེད། ལུང་ཤར་གྱིས་བྱས་ནས། ད་འདི་ལེགས་ལྡན་ལགས་ཀྱིས་བཀག་ཐུབ་ཙང་བྱུང་བ་རེད། དེ་ནས་མཐའ་མ་ལ་ལེགས་ལྡན་ལགས་བོད་ལ་འགྲོ་དུས་ཙ་ནས། ཨ་ནི་གཅིག་རྒྱ་མི་གི་ཤུགས་སྣོན་ཞུ་དགོས་རེད་པས། ཤུགས་སྣོན་ཞུ་དགོས་རེད་པས། ཤུགས་རྐྱེན་ཐེབས་ཞུ་དགོས་རེད་པས། བོད་པའི་གི་གཞུང་གི་ད་ནང་ལ་དེ་ནས་རྒྱ་མིའི་ཤུགས་རྐྱེན་འདྲ་པོ་ཅིག་ཁོ་རང་འདི་འདྲ་མཐོང་ནས་ཧ་ནག་པོ་ལས་བྱུང་ཟེར་ནས་ཁོ་རང་དེ་བྲིས་ཤག་ཅིག་གི་ཁོ་རང་ད་ཉེན་རྟོག་པའི་སྤྱི་ཁྱབ་ཀྱི་གོ་གནས་དེ་རྩ་དགོངས་ཞུས་ནས། དེ་ནས་རྒྱ་གར་ལ་ལོ་མཐའ་མ་དེ་ལ་ཕར་ཕེབས་དུས་ཙམ་ནས། ཨ་ནི་བོད་གཞུང་གི་ནང་ལ་རྒྱ་ནག་གཞུང་གི་ཐེ་ཇུས། ད་འདི་ད་ལྟ་རྒྱ་ནག་འདི་ག་རེ་ཟ། གོ་མིན་ཏང་གི་ཐེ་ཇུས། གནོན་ཤུགས་སོགས་འདྲ་པོ་ཏོག་ཙམ་ཅིག་འདུག་ཟེར་ནས་ཁོ་རང་ཧ་ནག་པོ་ལས་བྱུང་ཟེར་ནས་དེ་འདྲ་བྲིས་ཤག་དེ་ནས་གང་ལྟར་ད་ཨ་ནི་སྤྱི་ལོ་1936ལ། ད་36ལ། སྤྱི་ལོ་1936ཟེར་དུས་ཙམ་ནས། ང་རང་ཚོ་རང་བཙན་སྤྱི་ལོ་1959ལ་ཤོར་བ་རེད་པ། ཨ་ནི་སྤྱི་ལོ་1936ལ་ཨ་ནི་ཁོ་རང་ཀ་ལོན་སྦུག་ནས་འོས་འདེམས་ལ་ལངས་བྱས། འོས་འདེམས་ལ་ལངས་བྱས། ཨ་ནི་ད་ཨི་ལེག་ཤན་ཀེམ་པེན་ལབ་དགོས་རེད་པ། དབྱིན་ཇིའི་སྐད་ལ་ཡིན་ན། ཨ་ནི་དེ་འདྲའི་ཅིག་ལ་ཁོ་རང་ཕྱིན་བྱས། ད་སང་ཉིན་བཟོ་འདྲ་པོ་ཅིག་ལ་འོས་འདེམས་ཡིན་ན། ཨ་ནི་ད་རིང་བཟོ་འདྲ་པོ་ཅིག་ལ་ཁོ་རང་འདས་གྲོངས་སུ་གྱུར་ཤག་འདས་གྲོངས་སུ་གྱུར་ཤག་དེ་ནས་འོ་དེ་འདྲ་ཞིག་རེད། ད་ང་རང་ཚོ་ག་རེ་ཟ། ཕྱག་དེབ་ཀློག་ཡག་ལ་དོ་སྣང་གནང་དགོས་ཀྱི་འདུག་ད་ང་རང་ཚོ་ལ་སྔོན་མ་ག་རེ་བྱས་ནས་འདི་འདྲ་བྱུང་བ་རེད། བག་ཆགས་སྡུག་ཅག་ཅིག་ག་རེ་ཡོད་རེད་ཟེར་ན། བག་ཆགས་སྡུག་ཅག་ཞེ་པོ་ཅིག་ག་འདྲ་བྱུང་བ་ཡིན་ན། ད་འདི་གང་ཤེས། གང་ལྟར་བག་ཆགས་སྡུག་ཅག་འདི་ག་རེ་རེད་ཟེར་ན། ནང་པའི་ཆོས་ང་ཚོ་རྩ་བ་ནས་མགོ་ཚོས་ཀྱི་མ་རེད། ནང་པའི་ཆོས་སྐད་ཆ་མ་བཤད། མགོ་ཚོས་ཀྱི་མ་རེད། ཨ་རེ་དེ་འདྲ་ཡིན་ན་ཨང་རྩིས་སློབ་སྦྱོང་བྱེད་དང་། ཨོ་ཨང་རྩིས་དཔེ་དཀའ་ལས་ཁག་པོ་རེད། དེ་ང་ཚོ་མགོ་ཚོས་ཀྱི་མ་རེད། རྒྱལ་རབས་མགོ་ཚོས་ཀྱི་མ་རེད། རྩ་ཁྲིམས། བོད་གཞུང་གི་རྩ་ཁྲིམས་དེབ་ཐུག་ལོ་འདི་ག་ཚོད་ཅིག་ཡོད་རེད། མགོ་ཚོས་ཀྱི་མ་རེད། ང་ཚོ་མགོ་ཚོས་ཀྱི་མ་རེད་ཟེར་ནས་སེམས་ཤུགས་ཆག་ནས། སེམས་ཤུགས་ཆག་ནས་ཨ་ནི། སོ་སོས་ཀླད་པ་བེད་སྤྱོད་མ་བྱས་པ་བྱས། དེབ་མ་ཀློག་པ་བྱས། ཨ་ནི་དེ་བྱེད་ཡག་གི་ཚབ་ལ་ཨ་ནི་ལྷ་འདྲ་བབས། མོ་འདྲ་བརྒྱབ། སྐར་རྩིས་འདྲ་བསྐོར། ཨ་ནི་སྤྲང་རག་གི་ནང་ནས་སྐད་ཆ་འདྲ་དེ་འདྲའི་ཡར་དྲུག་བྱས་ཀླད་པའི་ནང་ལ་བཅུག་བྱས། དེ་བའི་རྐྱེན་གྱིས་དེ་འདྲ་བྱས་ནས་བྱས་པའི་རྐྱེན་གྱིས་ཨ་ནི་ང་ཚོ་ རྒྱལ་ཁབ་དེ་རྗེས་ལུས་ཐེབས་སོང་ང་། རྗེས་ལུས་ཐེབས་པ་མ་ཟད། ད་ལྟ་བཙན་བྱོལ་བ་ཆགས་སོང་ང་། ད་འདི་ལས་གནས་སྟངས་སྡུག་ག་ག་རེ་ཡོང་ཡ་ཡོད་རེད། ཡོད་མ་རེད་པ། འདི་ལས་གནས་སྟངས་སྡུག་ག། ད་སྔོན་མ་ནས་ང་ཚོ་ལྷ་བབས། མོ་བརྒྱབ། སྐར་རྩིས་སྐོར། ཨ་ནི་མིག་བཙུམ་བྱས། མཆོང་ཡོད་མཆོང་བྱས། འཛམ་བུ་གླིང་རྒྱལ་ཁབ་ཚང་མའི་ནང་ནས་མཆོག་ཏུ་གྱུར་བའི་རྒྱལ་ཁབ་ཅིག་ཆགས་ཡོད་ན། ད་ལྟ་ང་ཚོ་མུ་མཐུད་བྱས། ད་དུང་མོ་རྒྱག་དགོས་རེད། ད་དུང་ལྷ་བབས་དགོས་རེད་ཟེར་ནས་ལབ་ན་འགྲིག་གི་ཡོད་རེད། ད་ད་ལྟའི་གནས་སྟངས་འདི་ལས་སྡུག་ག་ཅིག་ད་ཡོང་ཡ་མེད་པ་རེད། ད་ང་ཚོས་མིག་བཙུམ་བྱས་མཆོང་། མོ་བརྒྱབ། ཀླད་པ་མ་འཁྲུག་པ་བྱས། ལྷ་བབས་ནས་འབྲས་བུ་འདི་འདྲའི་ཅིག་བྱུང་པ་རེད། ད་ང་རང་ཚོའི་སེམས་ལ་འགྱུར་བ་ཅིག་བཏང་དགོས་ཀྱི་འདུག་ང་རང་ཚོ་རང་གི་མོ་རྒྱབ་ཡག་གི་ཚབ་ལ་ང་རང་ཚོ་རང་གི་ཀླད་པ་ཅིག་དཀྲུགས་ནས་བེད་སྤྱོད་བྱེད་དགོས་འདུག་སེམས་ལ་འགྱུར་བ་ཅིག་བཏང་མ་ཐུབ་ན། ཨ་ནི་ད་ལོ་སྟོབས་ན་འདི་ག་རྒྱ་གར་གཞུང་གིས་བོད་པ་ཚོ་ལ་སློབ་སྦྱོང་གནང་པ་རེད། ཨ་ནི་སེམས་ལ་འགྱུར་བ་ཏོག་ཙམ་ཕྱིན་མེད་ན་སློབ་སྦྱོང་བྱེད་པའི་བྱེད་སྒོ་རྩ་བ་ནས་ཆོད་ཡོད་མ་རེད། ཕྱི་ཚུལ་ལ་ད་དེང་དུས་ཀྱི་མི་བཟོ་འདྲ་བོ་ཅིག་སྐྲ་སེར་པོ་འདྲ་བཟོས། ཇིན་འདྲ་ཅིག་གོན་པ་མ་གཏོགས་སེམས་འདི་དུས་རབས་དྲུག་པའི་མི། Stone Age གི་མི་ནང་བཞིན་བསམ་བློ་བཏང་པ་ཡིན་ན། ཨ་ནི་མུ་མཐུད་ནས་དཀའ་ངལ་འཕྲད་ཡག་ཐག་ཆོད་པ་རེད་ད། དེབ་ཀློག་གནང་དགོས་ཀྱི་འདུག་དེབ་དེ་འདྲའི་ཀློག་གནང་པ་ཡིན་ན། སྒྲུང་དེབ་དེ་འདྲའི་མ་ཡིན་པ། རྒྱལ་རབས་དང་འབྲེལ་བ་ཡོད་པ། བོད་པའི་རྒྱལ་རབས་དང་འབྲེལ་བ་ཡོད་པའི་དེབ་དེ་ཚོ་དང་པོ་དེ་ནས་འགོ་བཙུགས་གནང་དང་། གོམ་པ་དང་པོ་དེ་གཅིག་སྤོས་གནང་དང་། དེབ་གཅིག་ཀློག་གནང་དང་། ཨ་ནི་མར་གྱི་དཀྱིལ་ནས་སྤུ་འཐེན་པ་ནང་བཞིན་ཚང་མ། ཤེས་ཡོན་དེ་ཚོ་ཚང་མ་སོ་སོ་ལ་སླེབས་ཡོང་གི་རེད། ཨ་ནི་ད་ད་ལྟ་ང་ཚོ་དམངས་གཙོའི་རྒྱལ་ཁབ་དམངས་གཙོ་ཡིན་ཟེར་གྱི་ཡོད་རེད་པ། ད་སྲིད་སྐྱོང་དེ་ཚོ་ང་རང་ཚོ་ལ་འདེམས་ཡག་དབང་ཆ་ཡོད་ཟེར་གི། མི་མང་ལ་ཡག་པོ་དང་སྡུག་ཅག་དབྱེ་བ་ཕྱེ་ཡག་གི་ཡོན་ཏན་མེད་ན། རྩ་ཁྲིམས་ཧ་གོ་གི་མེད་ན། སྔོན་མ་རྒྱལ་རབས་ཀྱི་སྐོར་ལ་ཏོག་ཙམ་ཧ་གོ་གི་མེད་ན། ཆོས་དང་དེ་འདྲ་སྐོར་ལ་གང་ཡང་ཧ་གོ་གི་མེད་ན། ཨ་ནི་མི་གླེན་པ་ཅིག་ལ་དབང་ཆ་སྤྲད་པ་བཟོ་འདྲ་བོ་ཅིག་ཆགས་པ་མ་རེད་པས། ཏོག་ཙམ་ཅིག་ཀླད་པ་དཀྲུགས་བྱས། ཏོག་ཙམ་ཅིག་རིག་པ་བསྒྲིམས་བྱས་སློབ་སྦྱོང་གནང་དགོས་ཀྱི་འདུག་ཨ་ནི་ག་རེ་ཞུ་དགོས་རེད། རིག་པ་བསྒྲིམས་བྱས་སློབ་སྦྱོང་གནང་བྱས་སོ་སོའི་ཐུབ་ཚོད་དཔའ་ཚོད་ཀྱིས་མི་མང་ལ་ཞབས་ཕྱི་མ་ཞུས་པ་ཡིན་ན། སྔོན་མ་ལེགས་ལྡན་ལ་སྐབས་ལ་གོ་སྐབས། བོད་རང་བཙན་བཟོ་ཡག་གི་གོ་སྐབས་ཡག་པོ་ཞེ་པོ་ཅིག་ལུང་ཤར་དང་ལུང་ཤར་གྱི་རྒྱབ་སྐྱོར་བ་ཚོས་ཕུ་བརྒྱབ་པ་རེད། ད་ལྟ་ཡང་ང་རང་ཚོའི་ལག་པ་ལ་གོ་སྐབས་བཟང་པོ་ཅིག་ཡོད་རེད། ད་ལྟ་ཡང་མིག་བཙུམ་ནས་གཡང་ལ་མཆོངས་པ་ཡིན་ན། ད་ལྟ་ཡང་ལྷ་བབས་ནས་སོ་སོའི་ཀླད་པ་དེ་བེད་སྤྱོད་མ་བྱས་པ་བྱས། ཨ་ནི་ལྷ་ལ་ཁག་བཙུགས། ཨ་ནི་མོ་རྒྱབ་མཁན་ལ་ཁག་བཙུགས། མོ་རྒྱབ་མཁན་ལ་རེ་བ་བྱས། ཨ་ནི་ལྷ་གིས་མཚམས་མཚམས་ཚིག་གོ་གཡོ་གི་ཡོད་པའི་བཟོ་འདྲ། མཚམས་མཚམས་འདེམས་ཆ་ཞུ་གི་ཡོད་པའི་བཟོ་འདྲ། ག་རེ་བྱེད་ཀྱི་ཡོད་མགོ་ཚོས་ཡ་ཁྱོན་ནས་མེད་མཁན་སྨྱོན་པའི་གི་སྨྱོ་རྟགས་སྟོན་མཁན་བཟོ་འདྲ་བོ་དེ་འདྲ་བྱས། དེ་འདྲའི་ལ་རེ་བ་བྱས་བྱས་བསྡད་པ་ཡིན་ན་ཕུང་ཐག་ཆོད་ཕུང་གི་རེད་དོ། ཏོག་ཙམ་ཅིག་བསམ་བློ་ལ་འགྱུར་བ་ཅིག་གཏང་དགོས་ཀྱི་འདུག་འཛམ་བུ་གླིང་ཨ་མི་རི་ཀ་ཡི་འཛམ་བུ་གླིང་གི་རྒྱལ་ཁབ་ཤུགས་ཆེ་ཤོས་ག་འདྲ་ཆགས་པ་རེད། ཇིའུ་དེ་ཚོ་འཛམ་བུ་གླིང་ལ་འགུལ་སྐྱོད་བཏང་ཐུབ་མཁན་མི་རིགས་ཅིག་རེད། ག་འདྲ་ཆགས་པ་རེད། དེ་ཚོ་ལ་མིག་ལྟོས་བལྟས་བྱས་ང་རང་ཚོའི་བསམ་བློ་བཏང་སྟངས་འདི་ལ་འགྱུར་བ་ཅིག་བཏང་གནང་དགོས་ཀྱི་འདུག་ཟེར་ནས་ངས་ད་ཁྱེད་རང་ཚོ་ལ་རྩ་བའི་བོད་སྐད་གསན་ཡག་གི་གོ་སྐབས་ཕུལ་ཡག་གི་མཉམ་དུ། བོད་པའི་རྒྱལ་རབས་ལ་མེད་པའི་བོད་ཀྱི་ལོ་རྒྱུས་གལ་ཆེན་པོ་དེ་འདྲའི་ཨ་ནི་མཉམ་དུ་ཞུ་གི་ཡོད། ཨ་ནི་འོ་དེ་འདྲ་བྱས་བྱས་ཨ་ནི། དེ་ནས་ད་དེ་རིང་འདི་ལེགས་ལྡན་ལགས་ཀྱི་ལོ་རྒྱུས་འདི་མཐའ་མ་ཡིན། ཨ་ནི་དེ་ནང་བཞིན་ཁྱེད་རང་ཚོ་ཕྱག་དེབ་ཀློག་གནང་། སྤུ་གུ་ཚོ་ལ་ཕྱག་དེབ་ཀློག་ཡ་གོམས་གཤིས་བཟོས་གནང་། ཨ་ནི་བསམ་བློའི་གནས་ཚད་འདི་ཏོག་ཙམ་ཅིག་མཐོ་ཙམ་ཅིག་བཏང་ཡ་ཐབས་ཤེས་བྱེད་དགོས་ཀྱི་འདུག་སོ་སོ་ཙམ་མ་ཡིན་པ། སོ་སོའི་ནང་མི་ཙམ་མ་ཡིན་པ། སོ་སོའི་མི་རིགས་ལ་ཞབས་འདེགས་ག་འདྲས་ཞུ་དགོས་འདུག་འདི་ཐོག་ལ་ཏོག་ཙམ་ཅིག་སོ་སོའི་ནང་མི་ནས་བརྒལ་བྱས་ནས་སོ་སོའི་སྤྱི་ཚོགས་ལ་མི་རིགས་ལ་ཏོག་ཙམ་ཅིག་ཕན་ཐོགས་ཡག་གི་ཕྱག་ལས་ག་རེ་གནང་ཐུབ་ཀྱི་འདུག་ཐུབ་ཚོད་ཕར་ཚོད་ཀྱི་ཅིག་གནང་དགོས་ཀྱི་འདུག་ཨ་ནི་ད་ལྟ་དེ་འདྲ་ཡང་ཅིག་རྒྱལ་ཁབ་སླར་གསོ་བྱེད་ཡག་གི་གོ་སྐབས་བཟང་པོ་འདི་ཡང་ཡང་བསྐྱར་སྔོན་མ་ལུང་ཤར་གྱིས་ཕུ་བརྒྱབ་པ་རེད། ད་ལྟ་ང་ཚོས་ཕུ་རྒྱབ་ཀྱི་རེད་ད། ལགས་སོ། ཨ་ནི་ཡང་ཉི་མ་གཅིག་གཉིས་རྗེས་ལ་མཇལ་ཡོང་། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ།